ཚང་མ་ལ་སྐུ་མཁྱེན། ལག་པ་ལ་འཕྲེད་དར་འཁྱེར་མཁན་ཚང་མ་མདུན་ལ་ཕེབས་རོགས་གནང་། ག་ཡིན་ན། UNO! UNO! ད་རིང་གི་མཛད་རིམ་འདི་འགོ་འཛུགས་ཡ་ཡིན། ཧེ་ལོ། འཐབ་རྩོད་རེ་བ། དམིགས་བསལ་ལོ་རྒྱུས་ཀྱི་བདག་དབང་ཡོད་པའི་བོད་རང་བཙན་དེ་གི་ཆེད་དུ་སྐུ་གཟུགས་མཆོད་མེ་ཕུལ་མཁན། རང་བཙན་བློ་དགའ་ལགས། བློ་དགའ་རང་བཙན་ལགས། ཁོང་གི་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་རྣམ་པ་ཚོ་གང་གས་ཀྱིས་མཁྱེན་བཞིན་པ་རེད། གནས་སྟངས་དེ་དང་མཐུན་པའི་ཐོག་ནས་ངས་རྣམ་པ་ཚོ་ལ་ཡང་སྐར་མ་2་ཙམ་གཅིག་གི་ཐོག་ནས་གསལ་བཤད་ཅིག་ཡོད། གསལ་བཤད་བྱེད་དགོས་ཡ་དེ། ད་རིང་རྣམ་པ་ཚོ་འདི་ནང་ལོགས་ཕེབས་མཁན་ནང་ལོགས་ལ་ཡ། བརྒྱ་ཆ་ལ་བྱས་པ་ཡིན་ན་70%་དེ་མི་ལོ་གཞོན་པ། ད་ལྟ་མཐོ་སློབ་འགྲོ་བཞིན་པའི་གི་རྣམ་པ་འདྲ་བོ་དེ་ཤུགས་ཆེན་པོ་ཅིག་ཚུར་ཡོང་གི་འདུག་ཁོང་རྣམ་པ་ཚོས་དེ་ཚོས་ང་རང་ཚོ་དེ་ལ་དེ་ཚོས་འདི་ག་རེ་དྲན་དགོས་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་ང་རང་ཚོ་གི་མ་འོངས་འཐབ་རྩོད་དེ་རྩིས་སྤྲད་ས་དེ་མི་རབས་གཞོན་པ་ཚོ་ཆགས་ཀྱི་ཡོད། དེ་བྱེད་དུས་མི་རབས་གཞོན་པ་ཚོས་ཀྱི་དེ་ལ་ཡ་དོ་སྣང་གནང་། ཚོར་བ་ཡོད་པའི་ཐོག་ནས་ད་རིང་འདི་ནང་ལོགས་ལ་ཡ། 70%་ལྷག་ཙམ་མི་རབས་གཞོན་པ་རྣམ་པ་ཚོ་ཅི་ཡ་ཡོད་པ་དེ་ལ་ཡ། དགའ་གུས་ཞུ་གི་ཡོད། གཉིས་པ་དེ་ལ་ཡ། ངས་རྣམ་པ་ཚོ་ལ་ཡ་ད་དུང་གཅིག་མ་གཏོགས་ཞུ་ཡ་མེད། ད་དུང་དེ། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ། བློ་དགའ་རང་བཙན་ལགས། སོ་སོ་སྒེར་གྱི་ཐོག་ལ་ཡིན་པ་ཡིན་ན་ཡང་། གྲོགས་པོ་ཡིན། གྲོགས་པོ་ཆགས་ཡ་དེ་ཡང་། ཟ་རེས་འཐུང་རེས་ཀྱི་གྲོགས་པོ་དེ་མིན། ཚིག་གཉིས་ཀྱི་ཐོག་ནས་ང་གཉིས་གྲོགས་པོ་ཆགས་དགོས་ཡོད་རེད། བློས་གཏོང་ཆགས་དགོས་ཡོད་རེད། མ་གྲོངས་ཀྱི་སྔོན་ལ་ཡ་ཁ་པར་བཏང་སྟེ་ཁྱེད་རང་ཕྱག་ནང་མང་པོ་ཞུ་ཡ་གི་གོ་སྐབས་བྱུང་སོང་། ཚིག་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། ང་གཉིས་ཆོས་བརྒྱུད་ཀྱི་ཐོག་ནས་གྲོགས་པོ་ཆགས་འཇོག་མ་རེད། ཆོལ་ཁ་གི་ཐོག་ནས་གྲོགས་པོ་ཆགས་འཇོག་མ་རེད། ཚིག་གཉིས་ཀྱི་ཐོག་ནས། ང་རང་ཚོ་གང་ལྟར་ཡིད་ཆེས་ཡོང་བ་ཡོད་རེད། གྲོགས་པོ་ཆགས་ཡོད་རེད། ཚིག་གཉིས་དེ་ག་རེ་རེད། རང་བཙན་ཟེར་དེ་རེད། སོ་སོ་རང་ཉིད་ཡིན་པའི་ནས་རང་བཙན་འཐབ་རྩོད་པ་ཅིག་ཡིན་ལ། ཁོང་མཉམ་དུ་ཨ་རི་ཝ་ཤིང་ཊོན་གཙོས་པའི་ལས་འགུལ་མང་པོ་ལ་ཡང་མཉམ་ཞུགས་བྱས། རང་བཙན་ཚོགས་འདུ་མང་པོ་བྱས་མྱོང་ཡོད། ཧ་ཅང་གི་ཁོང་གི་སེམས་ཚོར་དེ་གི་ཐོག་ནས་བཀའ་མོལ་ཞུས་པ་ཡིན་ན། ང་ཚོ་མིག་ནས་མཆི་མ་འབབ་ཡ་རང་རེད། དེ་བྱེད་དུས་དེ་བརྗེད་པ་མ་དགོས་པའི་ཐོག་ནས། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་དཀའ་ངལ་གཅིག་གི་ཐོག་ནས་རྣམ་པ་ཚོ་ལ་ཞུ་བ་ཡིན་ན། རང་བཙན་བློ་དགའ་ལགས་ཀྱི་ཐོབ་ཐང་གཞལ་ཆེན་སྐར་མ་6་ཡོད། སྐར་མ་6་དེ། ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ན་རེད། གནད་ཡོད་མི་སྣ་ཡིན་པ་ཡིན་ན་རེད། ཁོང་གི་གཞལ་ཆེན་དེ་ཡིན་པ་ཡིན་ན་ཡང་། དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་བསྡད་མཁན་ནང་བཞིན་གྱི་བཟོ་ལྟ་བཟོ། སྙན་ངག་ནང་བཞིན་གོ་བ་བྱས་ནས་ངོ་མ་ཅིག་མཐོང་དུ་དགོས་དོ། དེ་གིས་ང་སེམས་པ་ཕངས་ཤིག་དེ། ཁོང་གིས་ང་ཚོ་ལ་ཡ་སྐར་མ་6་བྱས་པ་ནང་ལོགས་ལ་ཡ་གནད་དོན་གཉིས་མ་གཏོགས་ཡོད་མ་རེད། རྣམ་པ་ཚོ་ལ་ཡ་ངས་ཞུས་པ་ཡིན་ན། གནད་དོན་གཉིས་དེ། གནད་དོན་དང་པོ་དེ་ང་ཚོ་ལ་འབོད་སྐུལ་དེ་རེད། འབོད་སྐུལ་ག་རེ་རེད། བཙན་བྱོལ་ལ་ཡོད་པའི་ང་ཚོ་བོད་རིགས་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་དང་། ཆོལ་ཁ་ཆོས་ལུགས་མ་རྩོད་རོགས་གནང་ཟེར་ཏེ་ཁོས་ང་ཚོ་ལ་འབོད་སྐུལ་དེ་རེད། འབོད་སྐུལ་གྱི་མཐའ་ལ་ཡང་ང་ཚོ་ལ་རེ་བ་ཅི་ཡོད། དེ་མིན་ཞུ་དགོས་ཀྱི་ཡོད་མ། དེ་སྙན་ངག་མ་རེད། རེ་བ་དེ་ག་རེ་རེད། བཙན་བྱོལ་ལ་ཡོད་པའི་བོད་པ་ཚོས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། བོད་རང་བཙན་གྱི་ལས་འགུལ་སྤེལ་རོགས་གནང་། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་། རྣམ་པ་ཚོ་བརྙན་དེ་ཕར་འདི་ནས་གཟིགས་དང་རོགས། ཁོང་གིས་བཀའ་མོལ་གསུངས་པའི་སྐབས་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་གཟིགས་ཟེར་ས་དེ་དེ་ལྟ་ཐུག་རེད་ད། རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་། ཐུགས་རྗེ་གཟིགས། ལག་གཉིས་ཐལ་མོ་སྦྱར་ནས་གསུངས་འདུག་དེ་ལས་སྤྲོས་ནས་མི་གཅིག་གི་ཐོག་ནས་ཡར་འཐེན་མར་འཐེན་བྱས་བསྡད་ཡ་དེ་བྱས་ཡོང་དུས་གང་ལ་ང་ཚོར་དཀའ་ངལ་ག་རེ་ཡོད། གཞིས་བཞུགས་བོད་མི་157་གྱི་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་ཡ་ཁོང་རྣམ་པ་ཚོས་མཆོད་མེ་ཕུལ་བའི་སྐབས་ལ་ཡ་གཞས་ཆེན་དེ་ཚོ་བཙན་བྱོལ་ནང་ལོགས་ལ་ཡ་སོ་སོའི་ལངས་ཕྱོགས་ཀྱི་ཐོག་ནས་ཡར་མར་བཟོ་ལྟ་བཟོ་གི་ཡོད་ས་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་བྱས་ཏེ་མ་འོངས་པ་ལ་དེ་ཚོ་དོ་ཕོག་མ་འགྲོ་ཡ་ཆེད་དུ་གནད་ཡོད་མི་སྣ་ཡིན་ཟེར་མཁན་ཡིན་པ་ཡིན་ན་རེད། ལྷག་པར་དུ་ཚོགས་པ་སྒྲིག་འཛུགས་ལས་འགུལ་སྣ་ཁྲིད་པ་དེ་ཚོ་དྲངས་ཏེ་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་དེ། ཁོང་གིས་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། ཕྱག་ལས་གནང་རོགས་གནང་། མཐའ་མ་གདོང་དེ་ག་རེ་བརྗོད་རེད། ང་རང་ཚོ་ལ་ཅི་ཡང་མེད་པ་དེ་རང་བཙན་མེད་ནི་རེད་ལ། གཞིས་བཞུགས་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་། གཞིས་བཞུགས་བོད་མི་ཚོ་ལ་སྨྲ་བརྗོད་རང་དབང་། གོང་ས་མཆོག་གི་སྐུ་པར་ཡང་བཞག་ཡ་མེད་དེ་ང་ཚོ་རང་བཙན་མེད་ནི་རེད་ད། རང་བཙན་ཡོད་ན་ང་ཚོ་ལ་ཆ་ཚང་ཡོད་རེད་ད་ཟེར་ཏེ་བློ་དགའ་ལགས་ཀྱིས་ང་ཚོ་ལ་གཞས་ཆེན་དེ་རེད། མཐའ་མའི་གདོང་དེ་བརྗོད་ཡོང་དུས་གང་ལ་ཡ་ཁོང་ག་རེ་གསུངས་ཤག་བོད་རྒྱལ་ལོ། བོད་རྒྱལ་ལོ་ཟེར་ཡ་དེ་བྱས། ཨ་ནི་བོད་རང་བཙན་རྒྱལ་ལོ་ཟེར་ཡ་དེ་ཁོང་གིས་ང་ཚོ་ལ་ཡ་གཞས་ཆེན་དེ་རེད། གཞས་ཆེན་དེ་གང་ག་གི་སེམས་ལ་ཆགས་པའི་ཐོག་ནས་མ་འོངས་པ་ལ་ཡ་ད་རིང་འདི་ང་ཚོ་འཚོ་བ་གློ་བུར་བ་མ་ཡིན་པ་མུ་མཐུད་ནས། ལྷག་པར་དུ་མི་རབས་གཞོན་པ་ཚོ་ཡིན་པ་ཡིན་ནའང་། ད་རིང་ང་ཚོ་བློ་དགའ་རང་བཙན་ལགས་ཀྱི་གཞས་ཆེན་དེ་དང་འབྲེལ་བའི་ཐོག་ནས་ཁ་སྣོན་གཅིག་ངས་རྣམ་པ་ཚོ་ལ་དྲན་སྐུལ་ཞུ་བ་ཡིན་ན། དགྲ་བོ་རྒྱ་དམར་གཞུང་གིས་ཕྱི་ཟླ་7་པའི་ཏ་རིག་1་ལ་ཡང་མི་རིགས་མཐུན་སྒྲིལ་ཡར་ཐོན་ཟེར་ཏེ་ཁྲིམས་གཞི་དེ་གི་ཐོག་ནས་ང་ཚོ་བོད་མི་རིགས་རྩ་མེད་བཏང་ཡག་གི་ཀུན་སློང་དེ་ཁོ་ཐུག་འདུག་དེ་བྱས་དུས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ཡང་དགྲ་བོ་རྒྱ་དམར་གཞུང་ལ་རེ་བ་བྱས་པ་ཡིན་ན། དོན་དག་ཐོན་ས་རེད་པས། སོ་སོའི་གི་བདག་དབང་ཡོད་པའི་ལོ་རྒྱུས་དེ་ང་རང་ཚོ་གི་མར་རྩོད་ལེན་མ་བྱས་ནས་རྒྱ་ནག་གཞུང་ལ་རེ་བ་བྱས་པ་ཡིན་ན་རེ་བ་འདུན་ས་རེད་པས། འོ་དེ་ཚོ་གང་ལྟར་ཐུགས་ལ་བཞག་རོགས་གནང་ཟེར་ཡ་ཡིན། མཐའ་མ་དེ་ལ་ཡ་བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། དེ་རྗེས་སུ་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་མཆོག་ནས་བཀའ་སློབ་གནང་རྒྱུ། ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ། ཡང་ན་བློ་དགའ་རང་བཙན་ཞེས་པ་བོད་ཀྱི་རྒྱལ་གཅེས་དཔའ་བོ་ཁོང་གིས་བོད་རྒྱལ་ཁབ་དང་མི་རིགས་རང་དབང་འཐབ་རྩོད་ལ་ཁོ་རང་གི་སྐུ་ཚེ་རང་ཉིད་གཅེས་པར་འཛིན་པའི་ལུས་སྲོག་བློས་གཏོང་བྱས་ཀྱི། དེ་ཡང་ཁོ་རང་གི་སྒེར་གྱི་དཀའ་ངལ་ངམ། སྒེར་གྱི། རྒྱ་མིའི་བོད་ནས། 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 བོད་རང་བཙན་རྒྱལ་ལོ། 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 Stop the genocide in Tibet! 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 China out of Tibet now! China out of Tibet now! now! China out of Tibet now! China out of Tibet now! China out of Tibet now! དེ་སྐུ་མཁྱེན་འདི་ལམ་ཁ་ནང་ལ་ས་ཁྲ་ས་ཁྲ་ག་ལ་མ་མ་ཕབ་རོགས་བྱེད་ལ་ནི་དམག་མི་གིས་ཤེས་ཀྱི་འདུག་བ། འདི་རྒྱབ་ལོགས་ག་ལ་ཁོང་ཚོ་གི་ལམ་ཁ་བཀག་བཞག་ཡོད། རྒྱབ་ལོགས་ས་ཁྲ་ཚང་མ་ལ་ང་རང་ཚོ་འདི་ལ་བཀག་བཞག་ཡོད། འདི་ལ་མང་ཤོས་དུ་ལབ་སོང་། སྐུ་མཁྱེན་འདི་ས་ཁྲ་ང་ཚོ་འགྲོ་ས་ལམ་ཁ་ལ་མ་མ་ཕབ་རོགས་བྱེད་ལ་དམག་མི་གིས་ད་ལྟ་དེ་ད་ལྟ་རང་དམག་མི་གིས་འདི་སྐད་ཆ་གླེང་འདུག་བ། སྐུ་མཁྱེན་ཁོང་ཚོ་ལམ་ཁ་ལ་མ་ས་ཁྲ་ག་ལ་མ་མ་ཕབ་རོགས་བྱེད། འདི་རྒྱབ་ལོགས་ཚང་མ་སྟོང་པ་རེད་ཤག་ཁོང་ཚོ་གི་རྒྱབ་ལོགས། Wake up! United Nations, wake up, wake up! United Nations, wake up, wake up! United Nations, wake up, wake up! What we want? We want freedom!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  ཨ་ལེ། དེ་རྗེས་སུ་ཡུ་རོབ་སྤྱི་འཐུས་བསྟན་འཛིན། ཚེས་2། ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་སྤྱིའི་ནིའུ་ཡོག་གི་མཉམ་འབྲེལ་རྒྱལ་སྤྱིའི་མདུན་ཐང་དུ་ཨ་ནི་དཔའ་བོ་བློ་དགའ་རང་བཙན་མཆོག་གི་སྐུ་ལུས་མེར་སྲེག་ཕུལ་བྱས་ནས་ང་ཚོས་བོད་དང་བོད་མི་རིགས་ཀྱི་རྒྱལ་ཁབ་ཆེད་དུ་ལུས་སྲོག་ལོངས་སྤྱོད་བཏང་བྱས་ནས་ཨ་ནི་ཡིད་སྐྱོ་བའི་གནས་ཚུལ་འདི་བྱུང་བྱས་ང་ཚོ་ད་རིང་འདི་ལ་འདུག་སེ་འཛོམས་ཡོད་རེད། ད་ནས་སྐད་འབོད་ཏིས་ཅིག་མཚམས་འཇོག་གནང་རོགས་གནང་། ལགས་སོ། ད་སྐད་འབོད་མུ་མཐུད་ནས་གནང་གི་འདུག་ཨ། ལགས་སོ། ཨ་ནི་ད་ངེད་ཀྱིས་ད་ལྟ་ཨ་ནི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ད་ལྟ་དེ་གོང་དུ་སྐུ་ངོ་སྤྱི་འཐུས་རྒན་པ་རྣམ་པ་གཉིས་ཀྱིས་བོད་སྐད་ཐོག་ནས་ཨ་ནི་རྒྱས་ཤིང་རྒྱས་པ་ང་ཚོའི་ད་རིང་གི་དེ་ཉིན་མོ་འདི་ག་རེ་བྱས་ནས་འདུག་ང་ཚོ་མཉམ་དུ་འཛོམས་བྱས་ནས་སྐད་འབོད་རྒྱབ་ཀྱི་ཡོད་རེད། འདི་ཐོག་ལ་བཀའ་མོལ་གནང་སོང་། ང་རང་གི་ངོས་ནས་རྣམ་པ་ཚོ་ལ་ཞུ་ཡ་ལ། ད་ལྟ་དཔའ་བོ་དོན་དམ་པའི་གི་དཔའ་བོ་བློ་དགའ་རང་བཙན་གཙོས་པའི་གི་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་གི་རང་སྲོག་སྐུ་ལུས་མེར་སྲེག་ཕུལ་བ་འདི་170་ལྷག་ཅིག་འགྲོ་གི་ཡོད་རེད། འདི་འགྲོ་བ་འདི་ང་ཚོ་བོད་ནང་ལ་རྒྱ་ནག་དམར་གཞུང་གི་གཉའ་གནོན་ཤུགས་ཤུགས་འོག་ལ་ད་ལྟ་བར་དུ་ང་ཚོས་མྱངས་བསྡད་ཡོད་ཙང་བོད་ལ་རང་དབང་དགོས་ཡོད་པ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད་པ། ལྷག་པར་དུ་ད་ལྟ་ཉེ་ཆར་དཔའ་བོ་བློ་དགའ་རང་བཙན་མཆོག་གིས་སྐར་མ་6་གི་ཁ་ཆེམས་ནང་ལོགས་ལ་ང་ཚོ་བོད་པ་ཚོ་བཙན་བྱོལ་ལ་ཡོད་ཡ་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ནས་མང་གཙོ་ཡང་དག་པ་གནང་ཡོད་པ་འདིའི་ཐོག་ནས་ང་ཚོས་ཀྱི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་སྐད་རྒྱབ་དགོས་ཡོད་པ། ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ནས་གྲོད་ཁོག་རྒྱགས་ཁང་པ་ཡོད། སོ་སོ་གི་ལྟོ་གོས་འགྲིག་ཙམ་ཡོད་ཚ་ནས་བསྡད་ན་འགྲིག་གི་ཡོད་མ་རེད་ཟེར་ལབ་ནས་གསལ་བོ་བྱས་ནས་ཁོ་རང་གི་ཁ་ཆེམས་ནང་ཡོད་པ་གཞིར་བཟུང་གིས་ང་ཚོ་བོད་དོན་ཐོག་ད་བརྩི་དགོས་ཡོད་པ་འདི་གསུངས་གནང་ཡོད་རེད། སོང་ཙང་འདི་ཚང་མ་ང་ཚོ་སེམས་ལ་བཞག་བྱས་ནས་གང་ཅི་ང་ཚོ་ཉིན་རེ་ཉིན་རེ་གི་སོ་སོའི་གི་བྱེད་སྒོ་རྣམ་གཞག་ལྷག་པར་དུ་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཡ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ནས་ང་ཚོའི་རྒྱལ་ཁབ་30་ནང་ལ་འདུག་བོད་པ་སླེབས་བསྡད་ཡོད་རེད། འདི་བོད་པ་སླེབས་བསྡད་པ་འདི་གི་ག་རེ་མཚོན་གྱི་ཡོད་རེད་ལབ་ན། རྒྱ་ནག་དམར་གཞུང་གི་གཉའ་གནོན་ཤུགས་ཤུགས་ག་ཚོད་ཡོད་པ་འདི་རྒྱལ་ཁབ་30་ནང་ལོགས་ལ་བོད་ཀྱི་བདག་པོ་བོད་མི་ཡིན། བོད་འདི་གནས་ཡོད་ད། སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་འདི་ང་ཚོའི་སེམས་ལ་བཞག་བྱས་ནས་ང་ཚོའི་འཛམ་བུ་གླིང་རྒྱལ་སྤྱིའི་སྟེང་ལ་བོད་པ་ཡིན་པའི་གི་ཞག་རྩི། བོད་ཀྱི་སྐད་ཡིག་དང་རིག་གཞུང་བདག་པོ་རྒྱག་ནས་བསྡད་ཡོད་ད་ཟེར་ལབ་ནས་བརྡ་ལན་འདི་བཏང་གི་ཡོད་རེད། སོང་ཙང་ང་ཚོའི་བོད་པ་ཚང་མ་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པ་འདི་བོད་ནང་ལ་གཉའ་གནོན་ཤུགས་ཤུགས་ཀྱི་ཐོག་ནས་སྐད་འབོད་རྒྱབ་མ་ཐུབ་ཡ། རྒྱལ་དར་ཡིན་ན་སོ་སོའི་རྒྱལ་དར་ཡིན་ན་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་འཁྱེར་མ་ཐུབ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཡིན་ན་ཡང་ནང་ལ་བཞག་མ་ཤོར་བ་དང་། སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་འདུག་སྐད་འབོད་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡག་གི་ཐོག་ནས་སྐད་འབོད་རྒྱབ་མ་ཆོག་ཡ་དེ་འདྲས་བཟོས་ཤག་སོང་ཙང་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཡོད་པ་འདི་ང་ཚོས་ཁོང་རྣམ་པ་ཚོ་གི་སྐད་འདི་ང་ཚོའི་འབོད་སྒྲ་འདི་ཡིན་གཅིག་མིན་གཅིག་ཨ་ནི་རྒྱབ་དགོས་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་ད་དཔའ་བོ་དམ་པ་ཁོང་གིས་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། ང་ཚོ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དེ་གསུངས་ཡོད་རེད། སོང་ཙང་འདི་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། ད་ད་ལྟ་ང་ཚོའི་རྒྱ་ནག་དམར་གཞུང་གིས་དེ་འདྲའི་གཉའ་གནོན་ཤུགས་ཤུགས་བྱེད་ཡོང་དུས་ག་ནི་ང་ཚོ་ལ་ཆོལ་ཁ་ཆོས་ལུགས་དབྱེ་བ་མི་འདུག་བ། སོང་ཙང་ང་ཚོས་འདི་ཚོ་ཚང་མ་ཆོལ་ཁ་ཆོས་ལུགས་ཀྱི་ད་ལྟ་འཐེན་འཁྱེར་དང་འདི་ཚོ་རྩ་བ་ནས་མེད་པའི་གི་ཐོག་ནས་མཐུན་སྒྲིལ་གྱི་ཐོག་ནས་གནས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་རང་ཚན་པའི་གི་ཐོག་ནས་ང་ཚོའི་ཚང་མའི་གི་ཆོལ་ཁ་དང་ཆོས་ལུགས་ནང་ལོགས་ལ་འཐེན་འཁྱེར་དང་དབྱེ་བ་དྲང་པོ་མེད་པ། འོ་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བོད་སྤྱི་པ་ཆེད་དུ་རང་བསམ་བློ་བཏང་པ་ཡིན་ན་ང་ཚོའི་འཐེན་འཁྱེར་དང་ཕྱོགས་རིས་ཕྱོགས་དཔུང་སྒྲིག་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དྲང་པོའི་གི་ཐོག་ནས་གནས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དེ་ནས་ད་གལ་ཆེ་ཤོས་དེ་ང་ཚོའི་གི་སྲོག་རྩ། ང་ཚོའི་གི་མ་རྩ་དེ་བོད་ཀྱི་གཞོན་སྐྱེས་ཚོ་ཆགས་བསྡད་ཡོད་རེད། གཞོན་སྐྱེས་ཚོ་ལ་ད་ད་རིང་དཔའ་བོ་བློ་དགའ་རང་བཙན་མཆོག་སྐུ་ལུས་མེར་སྲེག་ཕུལ་ཡ་དེ་ཉི་མ་གཅིག་གི་རྗེས་ལ་ཕྱི་ཟླ་7་པའི་ཚེས་1་ལ་རྒྱ་ནག་དམར་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་ཁྲིམས་ཡིག་བཞག་པ་འདི་ལ་བརྟེན་ནས་ཨ་ནི་ཁོ་རང་གི་སྐུ་ལུས་མེར་སྲེག་འདུག་ཕུལ་ཡོད་རེད། འདི་ཁྲིམས་ཡིག་འདི་རྒྱ་ནག་དམར་གཞུང་གིས་བོད་ནང་ལོགས་ལ་སྐད་རྩ་མེད་བཏང་ཡ། བོད་ཀྱི་སྐད་ཡིག་རྩ་མེད་བཏང་ཡ་ཆེད་དུ་ཡིན་དུས་ཀ་ནི་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་གི་སློབ་ཕྲུག་དང་གཞོན་སྐྱེས་ཚོས་ཀྱིས་བོད་ཀྱི་སྐད་ཡིག་འདི་བདག་པོ་རྒྱབ་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། ད་རིང་ང་ཚོ་འདི་ལ་སྐད་ག་ཚོད་མང་ག་ཚོད་རྒྱབ་པ་ཡིན་ན་སོ་སོའི་བོད་ཀྱི་སྐད་ཡིག་འདི་ཡི་གེ་འདི་བྲིས་མ་ཤེས། ཡི་གེ་བེད་སྤྱོད་བྱེད་མ་ཤེས། སོ་སོའི་འདི་གི་ཐོག་ལ་ཡིག་དཔེར་ཡོད་པ་གི་དེ་བོད་ཀྱི་སྐད་ཡིག་འདི་བདག་པོ་རྒྱབ་མ་ཐུབ་པ་ཡིན་ན་ཨ་ནི་སྐད་མང་པོ་སྐད་ག་ ག་ཚོད་བརྒྱབ་པ་ཡིན་ཕན་ཐོགས་ཀྱི་མ་རེད། སོང་ཙང་ང་ཚོའི་དཔའ་བོ་དམ་པ་ཚོ་ཁོང་རྣམ་པ་ཚོ་གི་བློས་གཏོང་དེ་སེམས་ལ་བཞག་བྱས་ནས་སོ་སོའི་གི་བོད་ཀྱི་སྐད་ཡིག་རིག་གཞུང་དེ་བདག་པོ་རྒྱག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདིའི་ཐོག་ལ་ཚང་མས་ཀྱི་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ལ་དཔག་པའི་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་བཙན་བྱོལ་ལ་ཞབས་སོར་འཁོད་མ་ཐག་ཏུ་ལག་གཉིས་ཐལ་མོ་སྦྱར་བྱས་ནས་བོད་པའི་སློབ་ཕྲུག་ཚོ་ལ་བོད་པའི་ཕྲུ་གུ་ཚོ་ལ་སློབ་གྲྭ་གཞན་པ་ཅིག་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་དེ་ག་རེ་རེད། ད་རིང་གི་ཉིན་མོ་འདི་ལ་ང་ཚོ་ག་རེ་ཞིག་སྐད་རྒྱག་དགོས་རེད། བོད་ནང་ལོགས་ལ་རྩ་མེད་བཏང་གི་ཡོད་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་མཆོག་གིས་དེ་སྔ་ནས་གཟིགས་པ་ཆེན་པོའི་མཆོག་གཟིགས་བྱས་ནས་གང་ཅི་སློབ་གྲྭ་བཙུགས་ཡོད་རེད། སློབ་གྲྭ་ནང་ལོགས་ལ་བོད་ཀྱི་སྐད་ཡིག་ཐོག་ནས་སྦྱང་ཡ་ཡོད་བ་རྒྱ་གར་ལ། འོ་དེ་འདྲ་ཅིག་ཆགས་ཡོད་རེད། འདི་སྒང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་སློབ་གྲྭ་ལ་འཛིན་རིམ་གང་ཅི་དམའ་རིམ་ནས་ཕྱིན་ནས་བོད་སྐད་རྐྱང་རྐྱང་སྦྱང་ཡ་འདི་ཨ་ནི་ག་རེ་བྱས་ནས་རེད། ད་རིང་གི་ཉིན་མོ་འདི་ལ་ང་ཚོས་དྲན་པ་ཅིག་གསོས་གནང་དང་ག་རེ་བྱས་ནས་གལ་ཆེན་པོ་ཆགས་ཤག་བོད་ཀྱི་སྐད་དང་ཡི་གེ་དང་རིག་གཞུང་འདི་མེད་པ་ཡིན་ན་ང་ཚོ་བོད་ལབ་ཡ་འདི་རྩ་མེད་ཆགས་འགྲོ་གི་རེད། སོང་ཙང་དེ་བྱས་ནས་ང་ཚོའི་གི་སློབ་གྲྭའི་གི་ཕྲུ་གུ་དང་གཞོན་སྐྱེས་ཚོ་ལ་བོད་ཀྱི་སྐད་ཡིག་སྦྱང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་འདི་ཚོ་ལ་སོ་སོའི་གི་ཕྲུ་གུ་ལ་ནང་ནས་ཕྱིན་ནས་གང་ཅི་བོད་ཀྱི་སྐད་ཡིག་སྦྱང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་རིང་འདི་ལ་ཚང་མ་ཁྲིད་གནང་འདུག་ཨ། འདི་ལ་ནས་ང་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་དམ་བཅའ་བརྟན་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་བོད་མི་མང་སྤྱི་འཐུས་བདམས་བཞག་ཡོད་རེད། སོང་ཙང་གདེང་ཚོད་ཆེན་པོའི་ཐོག་ནས་སྒྲིག་འཛུགས་ཡར་ཙོག་ཙོག་བཟོ་ཡ་དང་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོང་ཡའི་ཆེད་དུ་སོ་སོའི་ངོས་ནས་དཀའ་ལས་རྒྱབ་ཀྱི་ཡིན་ཟེར་ན་འདི་ཆོད་སེམས་བརྟན་པོ་ཡིན། དེ་ནས་གཉིས་པ་བྱས་ནས་ང་བོད་པ་ཅིག་ཡིན་པའི་ཆ་ནས་ངེད་ཀྱི་བོད་པ་དང་འཛམ་བུ་གླིང་སྤྱི་ལ་ཕན་མ་ཐོགས་ན་ངས་གནོད་པ་འདི་རྩ་བ་ཉིད་ནས་སྐྱེལ་གྱི་མེད་ཟེར་ན་འདི་ངའི་དམ་བཅའ་ཡིན། ང་ཚོའི་བོད་པས་བོད་པ་ནང་ལོགས་ལ་གནོད་པ་སྐྱེལ་གྱི་འདུག་ཨ། ང་ཚོའི་བོད་པ་ད་ལྟ་བཙན་བྱོལ་ནང་ལོགས་ལ་འབུམ་གཅིག་དང་ཁྲི་ལྔ་མ་ཞིག་ཡོད་མ་རེད། སོང་ཙང་ང་ཚོའི་ནང་ཁུལ་ནས་གཅིག་གིས་གཅིག་ལ་གནོད་པ་སྐྱེལ་རེས་བྱེད་བསྡད་པ་ཡིན་ན་ཨ་ནི་ག་འདྲ་ཅིག་ཆགས་ཀྱི་འདུག་སོང་ཙང་ང་ཚོས་ཕན་མ་ཐོགས་ན་གནོད་པ་མ་སྐྱེལ་ཡ་གི་འདི་དམ་བཅའ་འདི་བརྟན་པོ་བཞག་དགོས་རེད་བསམ་གྱི་འདུག་དེ་ནས་ང་ཚོས་ཨ་ནི་ད་ལྟ་དང་བླངས་དཔྱ་དངུལ་གྱི་ལག་དེབ་ཡོད་ར། ཁ་སང་ཨིང་ལན་གྱི་དོན་གཅོད་ཀྱིས་བཀའ་མོལ་གནང་གི་འདུག་ཨ། དང་བླངས་དཔྱ་དངུལ་གྱི་ལག་དེབ་འདི་ཡིན་གཅིག་མིན་གཅིག་ཕུལ་དགོས་རེད། བོད་པ་ཡིན་པའི་གི་ངོ་བོ་དེ་མེད་པ་ཡིན་ན་སྐད་འབོད་རྒྱག་ནས་གང་ཡང་ཧང་སང་ཡ་ཡོད་མ་རེད། དང་བླངས་དཔྱ་དངུལ་ལག་དེབ་ཕུལ་བ་དང་ད་ལྟ་དེ་བོད་རིགས་ཚོགས་པ་འདུག་ཨ། བོད་རིགས་ཚོགས་པའི་གི་ལག་དེབ་དེ་ཡིན་གཅིག་མིན་གཅིག་བཟོ་དགོས་རེད། བོད་པ་ཡིན་པའི་གི་ཆ་ནས་ད་ལྟ་ང་ཚོ་དེ་ལ་བོད་མི་མང་པོ་ཡོད་ར། ཡིན་ནའི་ལག་དེབ་བཟོ་མཁན་ག་ཚོད་ཡོད་རེད། སོང་ཙང་དེ་ཚོ་ང་ཚོས་གི་ཨ་ནི་ལག་བསྟར་བྱེད་དགོས་རེད། མ་གཞི་དཔའ་བོ་ཁོང་ལ་གུས་འདུད་ཡིན། དཔའ་བོ་ཁོང་ལ་ཨ་ནི་རྗེས་དྲན་ཞུ་གི་ཡོད། དཔའ་བོ་ཁོང་ལ་འདི་བརྩི་གི་ཡོད་ན་སོ་སོའི་ངོས་ནས་གོམ་པ་རེ་རེ་རྒྱག་དགོས་རེད་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ད་འདི་བོད་སྐད་ཐོག་ནས་བྱས། དེ་ནས་ད་ང་ཧྥ་རེན་ཆི་ཐོག་ནས་ནི་ཉུང་ཉུང་ཅིག་ཀློག་གི་ཡིན། ཨ་ལས་ད་དངོས་གནས་བྱས་ན་ངས་ཧྥ་རེན་ཆི་ཐོག་ནས་ཉུང་ཉུང་ཅིག་ཀློག་དགོས་བསམ་སོང་ར། ད་འདི་དུས་ཚོད་མི་འདུག་གསུང་གི་འདུག་ཨོ་ཁེ། ཨ་ནི་ད་དུས་ཚོད་མེད་པ་ཡིན་ན་སྐད་འབོད་ཅིག་རྒྱག་ཡིན་ར། དབྱིན་ཇིའི་ཐོག་ནས། United Nations, we want justice. United Nations, we want justice. United Nations, we want justice. Justice for བློ་དགའ་རང་བཙན། Justice for, justice for, justice for. No, no, no. Chinese ethnic unity law. No, no, no. Chinese ethnic unity law. No, no, no. No, no, no. Colonial boarding school. No, no, no. Colonial boarding school. No, no, no. No, no, no. Just China out of Tibet now. Tibet belongs to. Tibet belongs to. Free Tibet now. Free Tibet now. Free Tibet now. United Nations. Wake up, wake up. United Nations. Wake up, wake up. United Nations. Wake up, wake up. Long live. Long live. Dalai Lama. Long live. Dalai Lama. Xi Jinping, where is Panchen Lama? Xi Jinping. Where is Panchen Lama? Xi Jinping. Where is Panchen Lama? Xi Jinping. Where is Panchen Lama? Release, release. Panchen Lama. Release, release. Panchen Lama. Release, release. Panchen Lama. ཨ་ནི་ད་ང་ཚོའི་ད་རིང་གི་སེམས་ཤུགས་མེ་འབར་བ་འདི་ད་རིང་གཅིག་པོ་མིན་པ་བྱས་རྟག་པར་བཞིན་མེ་འབར་ནས་བསྡད་དགོས་རེད་བསམ་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་རྩ་དེ་ལ་ཁ་གཏོང་བ་ཞིག་རེད། Now! China out of Tibet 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 now! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Réveillez-vous! Nations Unies! Réveillez-vous!